ཀརྨ་འོད་ཟེར་གཏམ་རྒྱུད་ཁ་ཚན་གྱི་བཤད་མཚམས་བ་ཡིན་ན། ད་ནི་ལྕགས་སྟག་དེ་གི་མཉམ་དུ་ལ་ད་འབྲུ་མཐིལ་ཁ་དེ་ནི་བཞག་དེ་ན་ཁོ་ད་ཁྲིད་དེ་ནི་རྒྱུགས་སོང་རེད་མ་གཏོགས་གི། ད་ནི་ད་བུ་མོ་དེ་ནི་ཕ་ཡ་དེ་ག་རྡོ་ལྗོངས་རྒྱབ་དེ་ནི་ཁྲིད་སོང་ལ་རེད། ད་ཆ་ཐབས་ཤེས་འགྲོ་བ་ལ་མ་རེད། ད་ནི་ལམ་སྣེ་ནས་འདྲ་བཟོ་དགོས་ནི་དེ་ནི་ད་སྐད་ཆ་མང་པོ་དྲིས་དེ་བ་རེད་འདུག་དེ་ལ་ད་ཁོ་གི་ཀ་བ་ལེན་མཛད་དེ་ནི་ད་ཁས་མ་ལེན་རང་ལེན་ལས་སྐྱོར་དེ་འདྲ་ཅིག་རེད་སོང་རེད། དེ་མཚམས་དེ་ནས་ཁྱོད་ད་ལོ་ཆུང་ཆུང་འདི་འདྲ་ཅིག་གི་དེ་ནས་ད་ད་ལྟ་ནས་བསྐུར་བའི་འདུག་ནི། དེ་མ་འོངས་པ་རང་ཉིད་ཀྱི་མི་ཚེ་མདུན་ལམ་བཟོ་རྒྱུ་དེ་ད་དེ་རུ་བས་ནི་བརླག་ཏུ་དགོས་ཆེད་རྩ་བ་རྒྱུ་མཚན་ཆེ་ཡིན་ལ་རེད་ཟེར། ད་ཁྱོད་ཀྱི་ཕ་ཡུལ་ངོ་མ་ག་ནས་ཡིན་ལ་རེད། དེ་འདྲ་ནམ་ཞིག་གི་ཁྱོད་ཀྱི་ཕ་མ་རེད། དེ་ནས་ཕ་མ་དེ་ཚོ་གི་ལས་ཀ་ཐམས་ཅད་ད་ཁྱེད་ལས་འདུག་མཁན་ད་ག་འདྲ་འདྲ་ཅིག་ཡིན་ལ་རེད་ཟེར་དེ་ནས་སྐད་ཆ་དྲིས་དེ་བ་རེད་འདུག་དེ་ལ་དེ་ནས་ཁོ་གི་བཤད་རེད། ཁོ་འདྲ་བཟོ་དགོས་ནི་དེ་ནི་ད་ཕ་མ་ར་དེ་ཚོ་ད་སོང་ས་སྟེང་ལ་འོང་ལ་མ་རེད་ཟེར། ད་དེ་འདྲ་རེད་གི་ད་ཕྲུག་འཁྱམ་པོ་ཅིག་ཡིན་དུས་དེ་ལ་དེ་ནས་ཁོ་གི་ད་ལྟ་སྐབས་སུ་པ་པ་ཀུན་འདི་འདྲ་ཅིག་ཟེར་དགོས་ལས་དེ་འདྲ་ཅིག་རེད་ཐེ་ཟེར། ད་དེ་རྫས་སྐད་ཆ་དེ་འདྲ་ཅིག་བཤད་རེད། ད་ནི་མདོར་བསྡུས་ནི་དེ་ནི་རྫོང་ཐོག་དེ་ན་བརྩེགས་པ་ཧྲ་ཧྲ་དེ་ལ་རེད་ཡོང་དུས་དེ་ལ། ད་ཁོ་གི་རེ་བ་རྒྱབ་དེ་འདྲ་ཅིག་བ་རེད། ད་ཅི་རེད་ཟེར་ནི་དེ་ན། ཁྱེད་རྣམ་པ་གི་ལྕགས་སྟག་དེ་འདྲ་ཡིན་ནི་དེ་ནི་ཁྱེད་རྣམ་པ་གི་ས་ལ་ཕར་བརྩིགས་འདུག་པ་དེ་རེད། དེ་ནི་ད་ཁོ་གི་འདྲ་བཟོ་དགོས་ནི་དེ་ནི་ཀུན་གྱིས་དེ་འདྲ་རེད་ལ་སྒོར་མོ་10་ཟེར་རེད། ད་སྤྲད་རྒྱུ་ནི་ད་འོང་། དེ་ནི་གང་ལྟར་ཁོ་ཉེན་རྟོག་པ་གི་ལག་ལ་ད་བཙལ་ཞོག་མ་ཞོག་རོགས་ཀྱི་ཕྱི་དགྲ་གམ་གྱི་རྫས་དེ་ནི་འཐེན་མི་ཤ་རྒྱག་པ་དེ་འདྲ་ཅིག་བ་རེད། དེ་བས་འོང་དུས་དེ་ལ་མ་དེ་གི་རྫས་དེ་ན་སྒོར་མོ་10་གོང་ལ་མ་རེད་རྫས་རེད། དེ་ནི་ཁོ་གི་གང་ལྟར་སྒོར་མོ་20་འདྲ་ཅིག་སྤྲད་དེ་འདྲ་ཅིག་བ་རེད་དུས་དེ་ལ་དེ་ནི་ཡ་རྫས་དེ་ནི་འཐབ་ཕྱོགས་སྔ་མ་དེ་ལ་ད་ཁོ་གི་ཡིན་ལ་བསྟན། ལྕགས་སྟག་ཕར་ལ་ཡིན་དེ་འདྲ་ཅིག་བ་རེད། དེ་ནི་སྐབས་དེ་དུས་འདྲ་བཟོ་དགོས་དེ་ནི་ལྕགས་སྟག་དེ་སྐོམ་འབུད་ནི་དགོས་ཆེད་རྒྱུ་མཚན་ཆེ་འདྲ་རེད་སོང་རེད་ཟེར་ནི་དེ་ན་ལྕགས་སྟག་བདག་པོ་དེ་འདྲ་ཡིན་དེ་ན། དེ་ནི་འགོ་ཁྲིད་རེད་གི་ད་ལྕགས་སྟག་དེ་འདྲ་ཅིག་རེད་འདུག་རེད་ཟེར། འགོ་ཁྲིད་དེ་སྟེང་ཁོང་བཟའ་ཚང་གཉིས་བཟོ་དགོས་ན་འདྲ། དེ་བུ་མོ་དེ་ཁོང་གཉིས་དེ་སྔོན་སོ་དེ་ལ་ད་འགྲོ་མཁན་ནས་ལ་འདོགས་ཡོད་ས། དེ་འགྲོ་མཁན་བདག་པོ་དེ་འདྲ་ཡིན་དེ་ན་དེ་གཉིས་ཕར་ཚུར་འབྲེལ་བ་ཆེན་པོ་བསྡད་པ་དེ་འདྲ་ཅིག་ཡིན་རེད་ཟེར། མ་ཟད་པ་གི་འགྲོ་མཁན་བདག་པོ་དེ་སྟེང་བུ་མོ་དེ་གི་ཕ་ཡར་དེ་གཉིས་ཡང་ངོ་ཤེས་པ་དེ་འདྲ་ཅིག་རེད་འདུག་རེད་ཟེར། ཨོ་ད་དེ་རུ་བས་འོང་དུས་དེ་ལ་དེ་ནི་ཁོང་གཉིས་ཀྱི་ད་སྔོན་ནས་ལྕགས་སྟག་དེ་བསྐུར་བའི་སྒོར་མོ། དེ་ནས་ཐོག་དང་པོ་ས་ཧོ་ལོ་འཁོར་རེ་ཕ་ཀོང་ཡ་ལ་རེད། དེ་ན་དེ་མཚམས་འགྲོ་ཁོ་གཉིས་འགྲོ་ཁ་ལ་མོ་དེ་ལ་ལྕགས་སྟག་ཚོགས་དེ་ཁྲིད་དེ་ན་འགྲོ་མཁན་དགོས་ད་དེ་ནས་ཨ་ཆོག་ད་དེ་ལ་ཅེ་བ་འོ་ས་རེད། དེ་ནས་དེ་དུས་འགྲོ་མཁན་བདག་པོ་དེ་གི་ར་ཡི་སོང་དུས་དེ་ལ་ད་ཕ་ཚོར་སྐད་ཆ་རིགས་བསྡད་ན་དེ་ནས་ད་མཐའ་ཚ་ག་ལ་བཞག་སོང་པ་དེ་འདྲ་ཅེ་རེད་འདུག་ད་ཟེར། གང་ལྟར་སྐབས་དེ་རུ་བ་ནས་ལོག་སོང་འདྲ་ཡི་ཟེར། དེ་ནས་ད་ཁོ་འདྲ་ཚོ་དགོན་དེ་ན་ནངས་མོ་ནས་ཁ་བྲལ་སོང་ནི་རེད། དེ་འདྲ་ནམ་ཞིག་གི་ལྕགས་སྟག་ཕར་ཤོར་སོང་ནི་རེད། དེ་ནས་དེ་འདྲ་ཅན་ཡིན་དུས་དེ་ལ་ད་ཁོ་ཁྱེད་ཨ་རག་འཐུང་ད་ཁྱེད་ཚོ་ག་ལ་ར་མི་སེམས་གསོ་སྐྱེ་ས་མི་འདྲ། ད་ཨ་རག་འཐུང་ད་ལ་རེད་ལ་སྡུག་ལས་སྔོན་ལས་འདྲ་དེ་འདྲ་ཅན་རེད་འོང་དུས་དེ་ལ་འཐུང་རྒྱུ་མ་རྙེད་ནི་རེད་མ་གཏོགས་པ་གི་དེ་ནས་ཁོ་ལ་སྐབས་སུ་བབ་པ་ད་སྒོར་མོ་ནི་འོ་ལ་རེད། དེ་རུ་བས་འོང་དུས་དེ་ལ་ད་ཨ་རག་འཐུང་ཁ་ར་དེ་སྒོར་མོ་ན་ན་དེ་ནས་ད་ཚེ་ཕྱི་འགྲོ་ནམ་ཁྱེད་ལོང་ས་མི་འདྲ་བ་དེ་ནས་ད་དེ་པ་དེ་ནས་སོང་དེ་ལ་ཟེར་དུས་དེ་ལ་དེ་སུ་ཉིན་མོ་རེད་འོང་དུས་དེ་ལ་དེ་ནས་ད་ཁོའི་དགའ་རོགས་བུ་མོ་དེ་ག་བཟང་ནི་བཟང་མེད་པ་རེད་གི་ད་ཁོའི་རྩ་ལ་རྩིས་ཚ་དུ་སེ་དེ་ནས་ཁྱོད་ཁྱོད་རུ་བས་རྩིས་འོང་ལ་བཟོ་དུས་དེ་ལ། ད་མོ་འདྲ་བཟོ་དགོས་འཐེན་ན་དེ་ནི་ད་ཕ་ཡར་མར་ད་དེ་སོགས་ཐམས་ཅད་མ་རེད་ས་ནི་ད་བྲོས་དེ་ནི་དེ་ནི་ཆའོ་ཉོག་ལུ་འཇོག་འོང་ལེན་ཟིན་སི། ཆའོ་འདྲ་བཟོ་དགོས་འཐེན་ན་ད་ཁར་ཙན་དེ་ནི་ད་དུར་བ་ཁྲིད་སོང་དུས་དེ་ལ་ད་མོ་སེམས་ནང་ནི་དེ་ནི་རྩ་བ་ཉིད་ནས་བློས་མི་ཐོངས་པ་དེ་འདྲ་ཅིག་རེད། ཐེ་དེ་ན་ད་ཐབས་ཤེས་མེད་པ་དེ་འདྲ་ཅིག་རེད། དེ་མཚམས་དེ་ནི་ད་ཆའོ་ཉེན་རྟོག་པ་གི་བཟུང་སོང་འུ་སོ་ར་ད་ཁྱི་འདྲ་བའི་ནི་འགྲོ་འདུག་འུ་ན་ད་གང་ལྟར་མོ་ངོ་ཐོག་སོང་མི་ཐོག་ད་ཁྱི་འདྲ་འོང་ན་བསམ་བསྡད་ན་དེ་ནི་མོ་སེམས་ཁྲལ་སྐྲག་མོ་ར་རེད། དེ་ན་ད་ཆའོ་ཉོག་ལུ་འཇོག་འོང་ལེན་ཟིན་སི། ད་མོ་གི་སེམས་དེ་དེ་ནི་ཆའོ་ལ་ཙ་ཤོར་ཏེ་འཁོར་ཚར་སོང་དུས་དེ་ལ་གང་ལྟར། ཁྱོད་ག་ནས་འགྲོ་འདུག་ན་མོ་གི་ད་དེ་རིག་ས་ར་ལ་རྩིས་མ་བདེ་ཚ་ཟིག་དེ་ནི་མོ་རྩ་བ་ཉིད་ནས་ད་མདའ་འོང་ཐབས་ཟེར་ལ་འདྲ་མེད་པ་ད་དེ་འདྲ་ཅི་རེད་འདུག་ད་ཟོར་ཟིག་ད་ནི་ཡ་ཟེར་ད་ཁོ་གཉིས་ཡང་དགའ་དགའ་སྐྱིད་སྐྱིད་འདྲ་བ་བསྡད་ན་ད་འགྲོ་མཁན་གཞན་པ་རེ་ལ་ལེན་ཟེར། ད་སྔོན་མ་འགྲོ་མཁན་དེ་ཟེར་ལ་ཡར་འགྲོ་འོང་རྒྱུ་ཆེ་བ་རྒྱུ་མ་རེད་ལ། ད་ནི་འགྲོ་མཁན་གཞན་པ་རེ་ལས་དེ་ན་ཁོ་ལ་ད་ཡང་བསྐྱར་གི་ད་རུང་སྒོར་མོ་ནི་འོ་ལ་རེད། ད་སྔོན་མ་ལྕགས་ཐག་མང་པོ་བཙོང་བསྡད་ལ་རེད། ད་སོ་ཐམས་ཅད་རེད་ཅི་ས་ཆེ་བའི་འོང་དུས་དེ་ལ་ད་ལྟ་སྐབས་སུ་བབ་པ་དེ་གི་སྒོར་མོ་80་ཐམ་པ་ཁོག་སོང་ལ་རེད། ཡང་ཁོ་གཉིས་སྔོན་ནས་འགྲོ་སོང་གང་ལ་གང་འཚམ་བཏང་ལ་རེད། དེ་ན་ད་སྐབས་དེ་དུས་དངུལ་ཤོག་འདི་ཆེ་དེ་འདྲ་ཅན་རེད་ཡོང་དུས་དེ་ལ་ད་འགྲོ་རྐྱེན་འདུག་རྐྱེན་ནི་འུ་རེད། དེ་ནས་ད་ཁོ་གཉིས་ཀྱི་ཟ་རྒྱུ་ར་དེ་ཚོ་ཐམས་ཅད་ཚུར་ཉོས་འགྲོ་མཁན་ལས་ད་དེ་འདྲ་བ་དེ་ན་ཞྭ་མ་རྩི་གཉིས་ར་ལ་དགའ་དགའ་སྐྱིད་སྐྱིད་བས་བསྡད་ད་དེ་འདྲ་བྱས་པ་ལན་ཟེར། དེ་མཚམས་ནས་བཟོ་དགོས་ན་དེ་ན་ད་ད་རུང་ཡང་བསྐྱར་ལྕགས་ཐག་བཀོལ་བའི་དགོས་དུ་མཛད་ད་དེ་འདྲ་བྱས་པ་ལན་ཟེར། དེ་ན་ལྕགས་ཐག་སྐབས་དེ་དུས་འདྲ་བཟོ་དགོས་ན་དེ་ན་ད་དེའི་གློག་བརྙན་ལྟ་ས་དེ་དགོས་ས་དེ་གི་ཐམས་ཅད་ནས་དོ་དམ་དྲང་མོ་བཟོ་འདུག་ལ་སྐབས་ད་དེའི་སྔོན་མ་འགོ་ཁྲིད་དེ་གི་ལྕགས་ཐག་བཀོལ་ཤུགས་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་དེ་གི་ཐམས་ཅད་ཀྱི་ཤུགས་རྐྱེན་འདྲ་ཐེབས་བསྡད་ན་སྟབས་བདེ་པོ་མེད་པ་འདྲ་ད་དེ་འདྲ་ཅིག་རེད་དེ་ད་ཟེར། ད་ནི་འགའ་སུ་འགའ་སུ་རེད་འོང་དུས་དེ་ལ་ད་དེ་ཁོ་གཉིས་ད་ལྟ་སྐབས་སུ་བབ་པ་གི་མདོག་ཡོད་ས་གི་འགྲོ་མཁན་བདག་པོ་དེ་གའི་ཟུར་ཁ་དེ་ན་ད་ནི་ད་ཧུ་ཧུ་གི་མ་རེད་ད་དེ་འདྲ་མ་ཁ་ཆེ་བ་ད་དེ་འདྲ་མ་རེད་ད་ཟེར་དུས་དེ་ལ་དེ་འདྲ་ཡིན་ན་དེ་ན་ཀོ་བ་པགས་པ་ཉོ་འདོང་གི་དེ་འདྲ་ཅིག་རེད་ད་ཟེར། དེ་ལ་བཟོ་དགོས་ན་དེ་ན་ད་ལྕགས་ཐག་རེད་ལ་ཧུ་ཧུ་ལྕགས་སྒྲོན་ནི་ཆེ་བཟོ་ལ་ཟེར། ད་སྐབས་དེ་དུས་རྒྱ་སྐད་ཀྱི་དེ་རྟགས་མ་འདྲ་དེ་མཐོན་པོ་རེད་སོང་ལ་ལྕགས་ཐག་གོང་ཆེན་གྱི་ད་དེ་འདྲ་ལྕགས་ཐག་རེད་ད་ཟེར། ད་དེ་བཀོལ་བའི་སྐོར་དུ་མཛད་ཕར་མཛད་ཚུར་མཛད་བ་འོང་དུས་དེ་ལ་ད་མའོ་གི་སྐོར་རེད་བ་འོང་ལ་རེད་ཟེར། ད་ང་གཉིས་གང་ལྟར་ས་སོ་ཨ་ན་མི་འདུག་ནི་ད་འབིན་དགོས་ལ་ཨ་རི་ཟོར་ཟེར་ཡ་འགྲོ་ནི་དགོས་ལ་རེད་མཛད་རེད་ཟེར། ད་ཁོ་གཉིས་ས་མཐའ་ལ་འཆང་འགྲོ་ཆ་བ་དེ་འདྲ་སྐྱེ་བ་ལ་ཟེར་དུས་དེ་ལ་ཡ་དེ་ནི་ད་མོ་ཐབས་ཤུགས་འུ་སུ་ཟེར་ཁྱེར་རེད་ཟེར་ན་དེ་ན་དེ་ཁ་ཆེ་བ་དེ་ལ་དེ་ནི་ད་འགྲོ་འདུག་ནི་མོ་ལ་ ཀོ་བ་པགས་པ་བཙོང་རྒྱུ་བཟོ་རྒྱུ་ཡིན་ནི་དེ་ན་མོའི་ཕ་ཡར་དེ་དེ་གི་ངོ་ཤེས་ལེ་རེད་གསུངས་ཟེར། ག་ན་འདུག་ཤེས་ལེ་རེད་གསུངས་ཟེར། ད་དེ་ན་འགྲོ་སྐྱེད་དེ་ནི་ད་ལྕགས་རྟ་གཡོག་ཤུགས་རྫོགས་འདུག་ན་ཀོ་བ་པགས་པ་ས་ཁོ་འོང་བཟོ་རྒྱུ་ཡིན་ནི་དེ་ན་ཡར་འོང་ལེ་རེད། ཕལ་ཆེར་དེ་ནི་ཡར་འགུལ་ནི་དེ་ན་ད་ལྕགས་རྟ་ཁྱེར་འདུག་ན་ད་ས་སོ་གཞན་པ་ལ་བྲོས་དེ་ནི་རྒྱུག་འགྲོ། ཨོ་ད་དེ་འདྲ་གི་ཚོར་སྲིད། ད་ནི་ཡར་ཟེར་ད་ཁོང་གཉིས་དེ་སོང་བསྡད་ན་དེ་ནི་ད་དེ་དེ་ཁ་ཆེ་བ་དེ་ལ་ཀོ་བ་པགས་པ་བཙོང་རྒྱུ་ཟེར་བུ་མོ་དེ་གི་ད་བཙོང་རྒྱུ་ཟེར་ཁོ་སྐད་སྦྱོར་བ་ད་དེ་འདྲ་བ་དེ་ནི་ཕབ་ཟེར་ཚོར་ཟེར་ཐབས་ཡོད་སྔ་མ་དེ་ལ་ཀོ་བ་པགས་པ་རྗེས་ལ་ད་འགྲོ་དགོས། ད་དེ་ནི་འགྲོ་དུས་ལྕགས་རྟ་དེ་གཡར་རོགས་ཀྱི་ཟེར་ད་དེ་འདྲ་བྱས་པ་རེད། དེ་ནི་དེ་ཕ་ཡ་དེ་གི་མིང་ཟེར་ད་དེ་ན་འགྲོ་དགོས་ལ་རེད་ཟེར་རེད་དུས་དེ་ལ་ཡ་ལྕགས་རྟ་ལམ་སེང་གི་ཡར་འོང་གི་ད་ཟེར། དེ་ནི་ལྕགས་རྟ་ཁྱེར་དེ་ནི་ད་ཁོ་གཉིས་ས་སོ་གཞན་པ་རེ་ལ་བྲོས་དེ་ནི་རྒྱུག་སོང་པ་ཡིན་ཟེར། དེ་ནི་རྒྱུག་སོང་དེ་ནི་ཡང་ས་ཆ་ཐག་རིང་རེ་ལ་ཕར་རྒྱུག་སོང་། དེ་ན་ལྕགས་རྟ་དེ་ཕར་ཆེ་ཧོ་ཆུང་བ་ཕར་བཙོང་། ད་དེ་མཚམས་དེ་ནི་ཡང་བསྐྱར་ཁོ་གཉིས་ཀྱིས་ད་ལྕགས་རྟ་བསྐོར་བ་ལ་སོགས་པ་བ་དེ་ནི་ད་ཙག་གི་ཙིག་ཡིན་ཀ་འགའ་ཟེར་བ་ནི་སོང་བསྡད་པ་ཡིན་ཟེར། དེ་ནི་ཀ་འགའ་ཟེར་བ་འོང་དུས་དེ་ལ་ད་བུ་མོ་དེ་གི་ཡང་བསྐྱར་གི་རྫོགས་རུ་སྲིད། ད་ང་གཉིས་ཀྱི་བསྐོར་བ་ནི་བ་བསྡད་པ་རེད་ལ། དེ་ནི་ཡང་ཉམས་ཚ་ཆེན་པོ་འོང་གི་མི་གདའ། གང་ལྟར་ལྕགས་རྟ་དེ་སོགས་ཀྱི་རིན་གོང་ཆེན་པོ་མི་ཤོག་ད་དེ་ཕན་ཐོགས་ཆེན་མི་གདའ་ཟེར། ད་དེ་རུ་བའི་འོང་དུས་དེ་ལ་རྟ་བསྐོར་བའི་གི་འདུག་ཟེར་རེད། ད་ཅན་རྟ་ཟུག་ཁོག་པ་ལོག་རུས་མི་མཚུངས་བཟོ་རྒྱུ་རེད་གི། དེ་ནི་ཡང་གཏམ་རྒྱུད་རེ་བཤད་རྒྱུ་བ་ལ་རེད་ལ། ཨོ་ད་དེ་འདྲ་ཅིག་གི་བསམ་བློ་བཏང་བསྡད་ན་དེ་ནི་མི་སེམས་བཟོ་རྒྱུ་དེ་གང་ཅི་མེད་པ་དེ་འདྲ་ཅིག་ཡིན་དུས་དེ་ལ། ད་རྟ་བསྐོར་བའི་དགོས་འདུག་ཟེར་རེད། དེ་ནི་ད་རྟ་བསྐོར་བའི་དགོས་དུས་དེ་ལ་ད་ཁོ་འདྲ་ཡིན་དེ་ནི་རྟ་དེ་སོགས་ད་ཁྱི་ཉུང་ལ་མ་རེད། དེ་ནི་དེ་རེད་ག་བ་ཡིན་གི་ད་སྟབས་བདེ་པོ་འདྲ་ཨེ་ཡོད་ན་ཟེར་རེད་དུས་དེ་ལ་བུ་མོ་དེ་མོ་འདྲ་ཡིན་དེ་ནི་རྟ་ཁྱི་དགོས་ན་ད་སེམས་ཆུ་པ་མོ་ལོག་ཟེར་རེད། དེ་ནི་འུ་བ་འུ་རེད། ད་དེ་རུ་བའི་འོང་དུས་གང་ལྟར་རྟ་བསྐོར་བའི་ནང་ན་ད་ང་གཉིས་ཀྱི་ས་གཞན་པ་ལ་བཙོང་ད་དེ་འདྲ་ཅིག་ལས་ཀ་ལས་དགོས་འདུག་ཟེར་རེད། ད་ནི་རྟ་བསྐོར་བའི་ལ་རྒྱུག་རེད། དེ་ནི་རྟ་མ་ཟིན་རེད། ད་རྟ་ཟིན་ཁ་མི་ད་ཟིན། དེ་ནི་ས་སྟོང་ཟེར་མི་འདྲ་ད་ཁྱེད་ཚོ་གི་ལ་རོ་ཁྱེད་ཡེ་གེ་ཁོ་དེ་ནི་རྫ་ཧོ་ཡ་མ་ནི་ཆུ་ཧོ་ད་ཁྱེད་མཐའ་ཧོ་ད་དེ་འདྲ་མ་ལ་ཏི་ས་མི་ཚ་སི་ཀྱི་རྟ་རང་ས་ཐང་ཞོ་ནི་ཟིན་ལ་མ་རེད་ལེ། ཨོ་དེ་འདྲ་ཅིག་རེད་དོ་ན་ཁོ་གཉིས་ཀ་ཁ་འཕྲད་དང་གི་ད་ཟེར། ད་ནི་ཕ་ཟེ་ཚོ་ཟེར་བའི་འོང་དུས་དེ་ལ་ད་བུ་མོ་དེ་གི་དེ་ནི་མོ་གི་ཕ་ཡུལ་བཟོ་དགོས་ན་འདྲ་དེ་སོགས་གི་དེ་ནི་ཡང་ལ་རེ་ཕ་རྒྱ་ནི་བིང་འགྲོ་དུས་དེ་ལ་མོ་གི་མ་གི་དེ་ཕ་ཡུལ་ས་དེ་ནི་ཐོག་འགྲོ་ལ་རེད་ཟེར་ཟེར། ད་ན་འདྲ་བཟོ་དགོས་དེ་ནི་མོ་གི་མ་དེ་གི་དེ་ནི་ཉེ་རྒྱུད་ད་དེ་འདྲ་ཅིག་ལ་དེ་ནི་རྒད་པོ་རོ་ལ་རེད་ཟེར་ཟེར། ད་དེ་གི་ཉིན་རྟག་པར་དེ་ལ་དེ་ནི་ད་ལོག་ལ་འགྲོ་ས་ལ་རྟ་རེ་འཁྱེར་ནས་འགྲོ་འདུག་ལ་རེད་ཟེར་ཟེར། རྟ་དེ་འདྲ་ནི་དེ་ནི་རྟ་ཧ་ལས་པ་ཡག་པོ་ཅིག་འོ་ལ་རེད། ཁོ་གི་དུས་དེ་རྣམ་པ་ཀུན་ལ་རྟ་དེ་ད་མཚན་ལ་གཏུག་དེ་ནི་ཉེན་ཁ་ཆེ། འོ་ད་དེ་འདྲ་ཅིག་བིང་འདུག་ལ་རེད། ད་དེ་རྟ་དེ་བསྐོར་བའི་ནི་འགྲོ་དགོས་ད་ཟེར། ད་དེ་འདྲ་ཅིག་བཤད་རེད། ད་ནི་ཡ་རེད་ཟེར། ད་དེ་སོགས་དེ་ནི་ཁོ་གཉིས་ད་སྐྱ་འགྲོ་རེ་དམ་ཆེ་གྲ་སྒྲིག་བཟོས་དེ་ནི་ད་འགྲོ་སོང་རེད། ད་ནི་ར་ནི་དེ་དུ་རུ་བ་དེ་དུས་དེ་ལ་ཡ་རྒད་པོ་དེ་གི་ད་མོ་རྫས་དེ་ལས་ནང་བཞིན་གི་དེ་ནི་རྟ་དེ་འཁྱེར་ནི་འགྲོ་ནི་གོ་རེད། ད་ནི་དགོང་མོ་ག་ན་སོང་ཆེ་འདྲ་བ་དེ་དེ་རིག་དུས་དེ་ལ་ད་ལའུ་སར་སྒོ་རྩ་ལ་རྒྱབ་བསྡད་ན་རྟ་ཆེ་ཉི་མ་འཇལ་དེ་འདྲ་རེ་ལ་ཕབ་གཏུག་དེ་མཚམས་དེ་ནི་དར་ག་རེ་ད་དེ་སོགས་ཐམས་ཅད་རྡོ་རྩ་རེ་ལ་ཕབ་བཞག་སོང་ཧ་གི་སྐབས་རྡོ་གི་ནི། འོ་ད་དེ་འདྲ་བྱས་པ་ནི་སང་ཉིན་ཨེ་རྟ་སྒ་ཚོ་རྒྱ་མི་རེ་ཟ་མ་འདྲ་དེ་འདྲ་བྱས་པ་དེ་ནི་རྟ་སྒ་དེ་ཚོ་ཕར་ཉར་ཚགས་མི་བཟོ་འདུག་ན་ཁོ་གི་ད་ཉིན་རྟག་པར་དེ་ལ་རྟ་འཁྱེར་ནི་འགྲོ་དགོས་དུས་དེ་ལ་ད་ཆ་གཞི་འཛིན་ལ་འདྲ་དེ་འདྲ་ཅིག་བཞག་ན་དེ་ནི་ཕར་ཆང་ལ་བུད་སོང་རེད། ད་ཁོང་གཉིས་དེ་ནི་མཚན་ལ་འཇའ་འོང་བསྡད་ན་རྟ་ཚོ་བཟུང་བསྡད་ན་ད་ནི་ད་སབ་རུ་མཐོ་རུ་ད་དེ་ཚོ་ཐམས་ཅད་ཁྲིག་དྲག་དྲག་ལ་བས་དེ་མཚམས་དེ་ནི་རྟ་སྒ་རྒྱབ་དེ་ནི་ཁོ་གཉིས་ཀྱི་ད་རྟ་དེ་ཁྲིད་དེ་ནི་བསྐོར་བས་རྒྱུགས་སོང་རེད། དེ་ནི་ཁོ་གཉིས་ལ་བཟོ་དགོས་དེ་ནི་སྐྱ་འགྲོ་རེད། ད་དེ་ཚོ་ཐམས་ཅད་གྲ་སྒྲིག་བས་དོ་ལ་རེད། ད་དེ་ནི་སར་རྒྱུགས་སོང་དུས་དེ་ལ། ད་དེ་ནི་ཁྱེད་ལམ་ཆེན་འགྲོ་ས་རེད་ལ་སར་རྒྱུགས། དེ་ནི་སོང་དུས་དེ་ལ་ད་ཁ་ཆེ་བ་དེ་འདྲ་མ་ཡིན་བསམ་རེད། ད་འདྲ་མི་འདྲ་བཟོ་རེ་རེད། ད་དེ་གའི་ལ་སོགས་པ་ཐམས་ཅད་ཚུར་བཙོང་ད་ཕར་ཉོ། འོ་ད་དེ་འདྲ་བས་ནི་འགྲོ་འདུག་མཁན་གྱི་ཚོང་ཁང་སྐབས་དེ་དུས་འགྲོ་འདུག་ལ་རེད་ཟེར་དུས་དེ་ལ་དེ་འདྲ་མ་རེད་ལ་ཐོག་དུས་ད་ཟེར། དེ་ནི་ད་དེ་ལ་བཙོང་དུས་ག་ལ་རེད་ཟེར་རེད། ད་དེ་ཁ་ཆེ་བ་དེ་འདྲ་ཡིན་དེ་ན་ད་དེ་སོགས་དེ་ནི་ཁ་རུ་འགྲོ་འདུག་མཁན་གྱི་ད་དེ་འདྲ་མ་རེད་གི་མ་རེད་རེད་འདུག་རེད་དུས་དེ་ལ་ད་ཁོ་གཉིས་ཀྱི་རྟ་དེ་བཙོང་དེ་འདྲ་བྱས་པ་རེད། རྟ་དེ་ཕར་བཙོང་། ད་སྒོར་མོ་ནི་གང་ལ་གང་འཚམ་ཡག་པོ་རེ་ཁོ་ཚོས་ཟེར། ད་དེ་བས་ཚར་དུས་དེ་ལ་ད་ནི་ད་ཁྱོད་དབུ་ནས་འགྲོ་དུས་དེ་ལ་ད་དེ་རྒད་པོ་ད་རྟ་ཡི་བདག་པོ་དེ་མཛད་དེ་ན་དེ་གི་སོགས་ད་ནི་ཁྱོད་འགྲོ་རྒྱུ་ཨེ་མཛད་རེད་དུས་དེ་ལ་ཁོ་དེ་སོགས་དེ་འགྲོ་དགོས་ཟེར་རེད། ད་དེ་རྒད་པོ་དེ་གི་རྟ་མང་པོ་རེ་བཙོང་དགོས་ཟེར་ན་ད་ནི་དེ་འདྲ་བ་དེ་ད་ཁྱོད་ད་ན་ཏོག་རུ་རྟ་ཁུག་ས་ད་ཟེར། ད་དེ་འདྲ་ཅིག་མཛད་རེད་ཁོ་གཉིས་ཀྱི། ད་དེ་བཟོ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན་དེ་ན་ད་ཁ་ཆེ་བ་དེ་གི་སྒོར་མོ་དེ་ད་ཁོ་གཉིས་ལ་འཁྲུག་འགྲོ་ལ་རེད་ཟེར། རྟ་དེ་ཁོ་ལ་ད་ན་ཁྲིད་འགྲོ་རྒྱུ་ཡིན་ན་དེ་ན་ད་ནི་ཁོ་གས་ཅུག་ཐོག་ནང་རྟ་ཕར་ལེན་འགྲོ་ལ་རེད་ཟེར། ད་གང་ལྟར་དེ་ནི་ཐབས་ཡོད་སྔ་མ་ཆེ་འོང་ན་དེ་འོང་རྒྱུ་རེད་ཟེར། འོ་ཆ་གི་དེ་བཞག་རེད། ད་ནི་ཡང་ད་ལྟ་སྐབས་སུ་བབ་པ་རྟ་སྒ་དེ་འདྲ་ཡིན་དེ་ན་ཁྱོད་ཀྱི་ཁོ་འགྲོ་ན་དེ་རྒད་པོ་དེ་ལ་སྟེར་ཡོད་རོགས་གྱིས་ཟེར། འོ་ཡ་ད་ནི་ཁྱོད་དེ་སྒོ་རྩ་དེ་ན་སོང་ར་ཁོ་རྒད་པོ་དེ་གི་རྟ་བཙོང་རྒྱུ་གདའ་ཟེར། ད་དེ་སོགས་ཐམས་ཅད་ཡ་མ་ཁ་ཁྲག་བརྡབ་བཟོ་དགོས་ན་འདྲ། ད་དེ་འདྲ་ཅིག་ལས་ཀ་ལས་དེ་ནི་ད་ནི་ཁོ་གཉིས་ཀྱི་སྒོར་མོ་ཁྱེར་དེ་ན་ད་བྲོས་དེ་ནི་རྒྱུགས་སོང་རེད། འོ་ཡ་གྲོགས་པོ་རྣམ་པ་ཚོ། ད་དེ་རིང་གི་བཤད་མཚམས་ཡིན་དེ་ན་ཡོད། དེ་རིང་འདྲ་ཡིན་ན་དེ་ན་དེ་ནི་ང་སྐད་ཆ་ཚིག་ཁ་གཉིས་བཤད་རྒྱུ་འོ་ག་རེ་འདྲ་ཅིག་རེད་ཟེར་ན། དེ་ནི་ཅིག་དེ་འདྲ་ཡིན་ན་དེ་ན་ཁ་རྩང་ཞུས་པ་ནང་བཞིན་གྱི་དེ་ནི་ང་རང་ཉིད་ཀྱི་དངོས་བྱུང་གཏམ་རྒྱུད་བཤད་ས་གི་སྐད་འཕྲིན་གྱི་ཚོགས་པ་ཅིག་བཙུགས་འདུག་དུས་དེ་ལ་དེའི་ནང་ལོགས་ལ་ད་རུང་ཁྱེད་རྣམ་པ་ཞུགས་དགོས་མི་དེ་འདྲ་ཅིག་འོ་ན་ཞུགས་ས་འོ་ཐེ་ཟེར། དེ་ནི་ཁ་པར་ཨང་གྲངས་139054666གི་ཐོག་ནས་འབྲེལ་བ་བཟོས་འོང་ན་ཏག་ཏག་ཡིན་ཟེར། དེ་ནི་ཁ་པར་ཨང་གྲངས་དེ་འདྲ་ཡིན་ན་དེ་ནི་འདི་འདར་ཡིན་འདི་གི་མགོ་པར་གི་འགྲམ་དེ་ན་ཡང་བཞག་ཡོད། ད་ནི་དོན་དག་གཉིས་པ་ག་རེ་བཤད་རྒྱུ་ཟེར་ན། ད་ནི་ང་མི་སྣ་གལ་ཆེན་རེད། དེ་རིང་ངོ་སྤྲོད་བཟོ་རྒྱུ་ཚོ་ཤོག། དེ་ནས་ཁོ་རེད། ཁོ་ངའི་སྤུན་ཡ་རེད། དེ་ནས་ཁོ་གི་དེ་ཆི་ཟེར་གོ་ལ་རང་འདར་དབྱངས་དེ་གསར་པ་དེ་འདྲ་ཅིག་རེད་དོ་ལ་རེད། དེ་ལ་ཁྱེད་རྣམ་པ་གི་དོ་ཁུར་རྒྱག་རོགས་གྱིས་ཟེར། དེ་འདྲ་ཡིན་ན་དེ་ན་དེ་མིང་ཟིན་དེ་ངས་དེ་ན་ཨེ་ཐུབ་ཡིན་ན་ཡོང་། དེ་ནས་དེ་གི་ཐོག་ལ་འབྲེལ་བ་བཟོ་ལུགས་བཟོ་སྟངས་དེ་ངས་དེ་ན་ཁྱེད་རྣམ་པ་ལ་གསལ་བཤད་རྒྱག་འོང་། དེ་ནས་འདར་དབྱངས་ཀྱི་མིང་ཨེ་ཐུབ་ཡིན་བཟོ་འོང་དུས་དེ་ལ་ཁོ་གི་མིང་དེ་འདི་ན་བཞག་ཡོད་ལ་རེད། ད་ལྟ་འདི་ན་རྒྱ་ཡིག་འབྲི་མ་བཞག་ཡོད་རྒྱུ་དེ་ང་གི་མིང་རེད། དེ་མཚམས་དེ་ན་རྨ་ཡན་དུག་ཅེས་བཟོ་ན་རྒྱ་ཡིག་འབྲི་མ་བཞག་ཡོད་རྒྱུ་དེའི་ཐོག་ལ་ཁྱེད་རྣམ་པ་གི་ཅིག་གནང་རོགས་གྱིས་ར། དེ་ནས་ཏག་ཏག་ཁོ་གི་འདར་དབྱངས་ཀྱི་ཐོག་ལ་འགྲོ་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་རེད། ད་ལྟ་ངས་གསལ་བཤད་རྒྱག་གི་ཡོད་པ་འདི་འདྲ་ཅིག་ཡིན་ན་དེ་ནས་སྔོན་མ་གི་ང་གི་བརྙན་ཐུང་ཅིག་ཡིན་དུས་དེ་ལ་ཁོ་གི་མིང་དེ་ད་ལྟ་ཤར་མེད་པ་དེ་འདྲ་ཅིག་རེད། གྲོགས་པོ་རྣམ་པ་ཚོ། ཨོ་དེ་ལོ་རེ་གི་ཁྱེད་རྣམ་པ་གི་རྒྱབ་སྐྱོར་བཟོ་རོགས་གྱིས་ཟེར། དེ་ནས་ཡ་ཁོ་འདྲ་ཡིན་དེ་ན་ཧ་ལས་པ་གི་གེ་སར་སྒྲུང་རེད། དེ་འདྲ་ནང་བཞིན་གི་དེ་ནས་ཡང་གཏམ་རྒྱུད་དེ་ནས་ཁ་དཔེ་དར་བཤད་ལ་སོགས་པ་དེ་འདྲ་ལ་སྒྱུ་རྩལ་ཧ་ལས་པ་གི་མཁས་པོ་ཅིག་དེ་འདྲ་ཅིག་རེད། གྲོགས་པོ་རྣམ་པ་ཚོ། ཨོ་ཡ་དེ་ནས་ད་ལྟ་སྐབས་སུ་བབ་པ་འདྲ་ཡིན་ནི་དེ་ནས་ང་རང་ཉིད་ཀྱི་བརྙན་ཐུང་འདི་ལ་ཁྱེད་རྣམ་པ་གི་སྙིང་དམར་གནང་རྒྱུ་དེ་ནི་གྲོགས་གྲོགས་རྒྱ་ཆེ་དོ་ཁུར་མེད་པ་དེ་ཚོ་གི་ལྷག་པར་དུ་དོ་ཁུར་རྒྱག་རོགས་གྱིས་ཟེར། དེ་མགོ་པར་གི་སོགས་དེ་ན་རྒྱ་གྲམ་དམར་པོ་གི་ཐོག་དེ་ན་བཅད་ནས་བཞག་ན་འདྲ་ཡི་ཡོད་རེད། དེ་ནས་ང་ཚོ་སང་ཉིན་གི་ལེ་ཚན་ནང་ནས་མཇལ་ཡོང་། བཀྲ་ཤིས་བདེ་ལེགས།